སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པ་དབུ་འཛུགས་ཞུ་ཡ་ཡིན། བོད་ཀྱི་ཁོར་ཡུག་གི་ཛ་དྲག་གནས་སྟངས་ཐོག་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་གསུམ་པ་གཟིགས་རོགས་གནང་། རྒྱ་ནག་དམར་གཞུང་གིས་བོད་བཙན་བཟུང་བྱས་པ་ནས་བོད་མི་རིགས་རིག་གཞུང་དང་བཅས་པ་རྩ་བརླག་ཏུ་གཏོང་རྒྱུ་ཡི་སྲིད་བྱུས་མུ་མཐུད་ལག་བསྟར་བྱེད་བཞིན་པའི་ཁར། བོད་ཀྱི་ཁོར་ཡུག་ལ་ཡང་གཏོར་སྐྱོན་ཚད་མེད་བཏང་དང་གཏོང་བཞིན་པའི་གནས་སྟངས་དེ་ནི། གླིང་ཆེན་ཨེ་ཤེ་ཡ་དང་འཛམ་གླིང་ཡུལ་གྲུ་སྤྱི་ལ་གནས་པའི་བྱ་ངན་ཞིག་ཡིན་པ་སོང་། རྒྱ་གཞུང་གིས་བྱ་བྱེད་དེ་དག་འཕྲལ་དུ་མཚམས་འཇོག་བྱ་དགོས་པའི་གྲོས་ཆོད་ཅིག་འཇོག་དགོས་པ་གལ་ཆེར་མཐོང་། གྲོས་ཆོད། དང་པོ། འཛམ་གླིང་སྤྱི་དང་གླིང་ཆེན་ཨེ་ཤེ་ཡའི་ཡུལ་གྲུ་ཁག་གི་སྤྱི་ཚོགས་དང་དཔལ་འབྱོར། ཁོར་ཡུག་གི་གནས་བབ་སོགས་བརྟན་ལྷིང་ཡོང་ཐབས་སུ་བོད་མཐོ་སྒང་གི་རང་བྱུང་ཁོར་ཡུག་སླར་གསོ་དང་། བོད་མིའི་ཡ་རབས་བཟང་པོའི་གོམས་གཤིས་སོགས་རང་བྱུང་ཁོར་ཡུག་ལ་གཅེས་སྤྲས་བྱེད་པའི་ཐུན་མོང་མ་ཡིན་པའི་ལམ་སྲོལ་བཟང་པོ་ཡོད་པ་རྒྱ་ནག་གཞུང་ཕྱོགས་ནས་ཁ་ཞེ་གཉིས་མེད་ཀྱིས་བརྩི་བཀུར་ཞུ་དགོས་པ་དང་། བོད་ནང་གི་བོད་མི་ཚོས་ཁོར་ཡུག་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་བར་ཁྲིམས་འགལ་གྱི་ཉེས་འཛུགས་བྱེད་མི་ཆོག། གཉིས་པ། བོད་ནང་རི་ཉིལ་དང་གངས་རུད། ཆུ་ལོག། ས་ཡོམ་བརྒྱབ་པ་སོགས་བསམ་ཡུལ་ལས་འདས་པའི་རང་བྱུང་གི་གོད་ཆག་འབྱུང་བཞིན་པ་དེ་དག་འགོག་ཐབས་སུ། རྒྱ་ནག་གཞུང་གིས་བོད་ནང་གི་གཏེར་ཁ་སྔོག་འདོན་ལ་ཚོད་འཛིན་དང་ཤིང་ནགས་གཅོད་འབྲེག་མཚམས་འཇོག་བྱས་ཏེ་ཤིང་ནགས་འདེབས་འཛུགས་ཀྱི་ནགས་ཀླུང་བསྐྱར་གསོ་ཐུབ་པ་བྱ་དགོས་པ་མ་ཟད། རྒྱ་གཞུང་གིས་རང་སྐྱོན་འགེབས་སྲུང་ཁོ་ནའི་ཆེད་བོད་ནང་དུ་རང་བྱུང་གི་གནོད་འཚེ་ཇི་བྱུང་ཕྱིར་བསྒྲགས་རྩ་བ་ནས་བྱེད་ཀྱི་མེད་པ་དེ་དག་ཕྱི་གསལ་ནང་གསལ་བཟོ་དགོས། གསུམ་པ། རྒྱ་གཞུང་གིས་བོད་ནང་གི་མཛད་འཕྲིན་གྱི་ལས་གཞི་དང་གཏེར་ཁ་སྔོག་འདོན་སོགས་མ་བྱས་གོང་ས་གནས་བོད་མི་ཡི་འཚོ་ཐབས་དང་ཁོར་ཡུག་ལ་གནོད་མེད་ཀྱི་ཚན་རིག་དང་མཐུན་པའི་ཞིབ་འཇུག་བྱས་ཏེ། མཛད་འཕྲིན་དང་གཏེར་ཁ་སྔོག་འདོན་བྱེད་ཕྱོགས་ཀྱི་ཁྲིམས་སྒྲིག་ཕྱི་གསལ་ནང་གསལ་བཟོ་དགོས་པ་མ་ཟད། གཏེར་རྫས་དང་བཟོ་གྲྭ་ཡི་སྙིགས་རོ་གང་བྱུང་དུ་གཡུག་མི་ཆོག་པའི་དམ་དྲག་བྱེད་དགོས། བཞི་པ། བོད་ཀྱི་ཁོར་ཡུག་སྤྱི་ཡི་འགན་ཁུར་དང་ཁྱད་པར་བོད་ཀྱི་ཁོར་ཡུག་གིས་འཛམ་གླིང་སྤྱི་ཡི་ཚ་དྲོད་དང་གནམ་གཤིས་འགྱུར་ལྡོག་ལ་ཤུགས་རྐྱེན་ཇི་ལྟར་བཟོ་མིན་ཐད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོར་ཡུག་སྡེ་ཚན་ཁག་ནས་ཚན་རིག་དང་མཐུན་པའི་ཞིབ་འཇུག་གི་སྙན་ཐོར། རྒྱལ་སྤྱིའི་ཁོར་ཡུག་ཚོགས་ཆེན་སྐབས་འདོན་ཐབས་སུ་གཞུང་མང་གཉིས་ནས་ཞུ་གཏུག་གི་ལས་འགུལ་སྤེལ་རྒྱུ། ལྔ་པ། རྒྱལ་སྤྱིའི་དབུ་ཁྲིད་རྣམ་པས་བོད་མཐོ་སྒང་ཁོར་ཡུག་གི་གལ་ཆེ་བའི་གནད་དོན་ངོས་འཛིན་ཐོག་ཁོར་ཡུག་དང་འབྲེལ་བའི་ཚོགས་འདུའི་ནང་ཚོགས་ལ་བོད་ཀྱི་ཁོར་ཡུག་སྐོར་གླེང་སློང་དང་སྲུང་སྐྱོབ་དགོས་པའི་ཐག་གཅོད་ཡོང་ཐབས་བྱ་དགོས་པ་བཅས་ཀྱི་སྤྱི་མོས་གྲོས་ཆོད་དུ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2022ཕྱི་ཟླ་3པའི་ཚེས་21ལ། རྒྱ་གཞུང་ནས་ཇུས་ངན་གྱི་ད་ག་ལོ་རེ་ལས་གཞི་དང་ཐབས་ཇུས་ལག་བསྟར་མང་པོ་ཅིག་གི་ཐོག་ནས་ཁོར་ཡུག་ང་ཚོ་བོད་ཀྱི་ཁོར་ཡུག་གི་གནས་སྟངས་ལ་ཡང་གནོད་སྐྱོན་དང་དོ་ཕོག་དེ་འདྲ་མང་པོ་བཏང་གི་ཡོད་པ་དེ་ང་ཚོ་ཚང་མ་གི་མཁྱེན་གསལ་རེད། དེ་ལ་ཡང་ངོ་རྒོལ་མཐའ་གཅིག་ཏུ་ཡོད་ཞེས་ནས་འདི་ཞུ་ཡ་ཡིན། དེ་བྱས་ནས་གྲོས་ཆོད་གྲོས་འཆར་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2022 23ལོའི་སྔོན་རྩིས་འགོད་འབུལ་གྱི་གསུང་བཤད་ཡིག་ཆ་ཨང་བཞི་པ་བཀྲམ་གནང་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2022-23ལོའི་ཕྱོགས་བསྡོམས་མ་དངུལ་ལ་ཕེབས་པའི་བྱུང་འཆར་ཧིན་སྒོར་ས་ཡ་2629དང་སྒོར་འབུམ་གཅིག་ཁྲི་དང་། སོང་འཆར་ཧིན་སྒོར་ས་ཡ་2535དང་ཆིག་འབུམ་བཞི་ཁྲི་འཆར་འབུལ་ཞུས་ཡོད། དགོས་དངུལ་འདི་དག་རྩིས་ལོ་2021-22ལོའི་ཐོག་མའི་སྔོན་རྩིས་བཀའ་འཁྲོལ་གཏན་འབེབས་ཧིན་སྒོར་ས་ཡ་2698དང་ཆིག་འབུམ་སུམ་ཁྲི་ལས་ཧིན་སྒོར་ས་ཡ་162དང་སྒོར་འབུམ་དགུ་ཁྲི་དང་བརྒྱ་ཆ་6དང་གྲངས་ཆུང་ཀླད་ཀོར་4ཉུང་བ་བྱེད་ཀྱི་འདུག། ཉུང་བ་ཆགས་དགོས་པའི་རྒྱུ་མཚན་ནི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་དང་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ནང་སྲིད་བཅས་ཀྱི་བུན་གཏོང་ལས་གཞི་ཆེད་ཧིན་སྒོར་ས་ཡ་328དང་འབུམ་ལྔ། དངུལ་འབབ་རྣམས་འགྲོ་གྲོན་མིན་པའི་འདི་ལོའི་ཕྱོགས་བསྡོམས་སྔོན་རྩིས་འཆར་འབུལ་ནས་འཐེན་ཡོད། དངུལ་འབབ་དེ་དག་འདི་ལོའི་སྔོན་རྩིས་འཆར་འབུལ་གྱི་བརྒྱ་ཆ་12དང་96000ཆགས་ཀྱི་འདུག་པར་བརྟེན། དོན་དུ་འདས་ལོའི་ཐོག་མའི་བཀའ་འཁྲོལ་ལས་བརྒྱ་ཆ་6དང་13ཙམ་འཕར་ཡོད། བོད་མིའི་སྒྲིག་འཛུགས་འདི་རང་ཁ་རང་གསོ་ཡོང་ཐབས་ཀྱི་ཆེད་དུ་དཀའ་ལས་མང་པོ་བརྒྱབ། འགྲོ་སོང་ཆེན་པོ་བཏང་ནས། ཨ་ནི་ང་ཚོ་ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ དེ་བཙུགས་ཡོད་རེད། དེའི་སྒང་ལ་དཀའ་ལས་མང་པོ་བརྒྱབ་ཡོད་རེད། འགྲོ་སོང་ཆེན་པོ་བཏང་ཡོད་རེད། དེའི་སྒང་ལ་གྲོས་ཚོགས་ནང་ལོགས་ཡིན་ན་ཡང་ང་ཚོ་དྲི་བ་མང་པོ་བཏང་ཡོད་རེད། དེ་ཡིན་ན་ཡང་མཐའ་མའི་གི་ཁོང་རྣམ་པ་ཚོ་གི་ཅིག་དགོངས་ཞུ་དགོས་པ་དེ་ཚོ་མར་ཅིག་སོང་སྟེ་རེ་བ་འདྲ་བོ་ཞེ་པོ་ཅིག་ཁ་ཡོད་ང་ཚང་མ། སྤྱི་འཐུས་ལྷན་ཚོགས་ཀྱིས་ཞིབ་འཇུག་གནང་རོགས་གནང་ཞེས་ནས་ཕར་ཕུལ་གྱི་ཡོད། ད་ཞིབ་འཇུག་བྱས་ནས་ཆོས་གལ་ཡོད་མ་རེད། སྒོ་ནས་རྒྱག་ཡ་གཏན་འཁེལ་ཚར་ཤག་ཟེར། སྒོ་རྒྱག་ཡ་གཏན་འཁེལ་ཡོད་ན་ད་རིང་ང་ཚོ་འདིར་བཞུགས་དགོས་ཡ་གལ་ཡོད་མ་རེད། ད་ལྟ་ང་ཚོ་ཐག་གཅོད་བྱེད་རྒྱུ་ལྷག་བསྡད་ཡོད་རེད། འཛིན་སྐྱོང་གི་ཐག་གཅོད་ཅིག་བྱས་ཚར་ཡོད་ན་ང་ཚོ་ད་རིང་འདིར་བཞུགས་དགོས་མ་རེད། འཛིན་སྐྱོང་གི་ཐག་གཅོད་བྱེད་རྒྱུ་ལྷག་བསྡད་ཡོད་པའི་སོང་ཙང་ཡིན་ནའི་ང་ཚོ་བརྒྱུད་རིམ་ག་རེ་ག་རེ་བྱས་ཡོད་མེད་དེ་ཁ་སང་སྙན་སེང་ཞུས་པ་རེད། དེ་ཡིན་དུས་ཙམ་པ་ལ་ད་ལྟ་ཐག་གཅོད་རྒྱུ་ལྷག་བསྡད་ཡོད། ཐག་གཅོད་རྒྱུ་ལྷག་བསྡད་ཡོད་པའི་སོང་ཙང་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཚོགས་ཆུང་ཅིག་བཙུགས་པ་ཡིན་ན། ཚོགས་ཆུང་གིས་ཞིབ་འཇུག་མཐིལ་ཕྱིན་པ་ཞིག་བྱས་བྱས་ད་ལྟ་འདི་ནང་ལ་དྲི་བ་མང་པོ་ཞིག་སླེབས་ཀྱི་འདུག་བ། ཀྲོར་30 25སྒང་ལ་སྐྱེད་ཀ་རག་བཞག་པ་འདི་ཚུར་འདི་ནང་ལ་ག་རེ་བྱས་ནས་བཞག་ཆོག་གི་མ་རེད། དེ་ཚོ་རྒྱ་གར་གཞུང་གི་ཁྲིམས་ཤེས་དགོས་ཀྱི་རེད་མ་གཏོགས་ཅིག་གིས་སོ་སོ་གི་འདོད་པ་ཡོད་པ་ནང་བཞིན་བྱས་ནས་ང་ཚོ་བཞག་ཡ་མེད་པ། ང་ཚོ་ཚང་མ་མཁྱེན་མཁྱེན་པ་རེད་པ། དེ་དངུལ་དེ་ག་འདྲས་བཞག་དགོས་རེད་ཚུར། དེ་བཞག་ཐུབ་ཀྱི་ཡོད་པ་ཡིན་ན་བཀའ་ཤག་སྐབས་སྔོན་མ་ནས་ག་རེ་བྱས་ནས་གནང་ཡོད་མ་རེད། ཁ་སང་དངུལ་སླེབས་2017 18ནས་སླེབས་ཚར་བ་རེད། དེ་འདྲའི་གི་གནས་སྟངས་དེ་རྒྱ་གར་གཞུང་གི་ཁྲིམས་དང་སྒྲིག་གཞི་ཤེས་པའི་ཐོག་ནས་གནང་དགོས་ཀྱི་རེད་མ་གཏོགས་ཅིག་གིས་མ་ཤེས་པའི་ཐོག་ནས་གནང་པ་ཡིན་ན་གཞུང་མང་མགོ་ལས་རྨ་ཆེ་བ་བཟོ་གི་རེད་ད། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་གནས་སྟངས་འདྲ་ཞིག་མཚོན་པ་ཡིན་ན། ད་ཁ་སང་དེའི་སྐོར་ལ་བསྐྱར་དུ་མང་པོ་བཤད་དགོས་ཡ་ཡོད་མ་རེད། གང་ལྟར་སྒོ་རྒྱག་པའི་འཆར་གཞི་རང་ཡོད་རེད། དེ་ཡིན་དུས་ད་དེའི་སྐོར་ལ་ང་ཚོ་འདྲ་ཞིག་མཚོན་པ་ཡིན་ན་ད་བསྐྱར་ཞིབ་བྱས་ནས་ཚོགས་ཆུང་བཙུགས་ན་རེད་མ་བཙུགས་ན་རེད། འགྲོ་སྟངས་གནས་སྟངས་དེ་ལ་ག་རེ་འདྲ་བོ་ཞིག་ཡོད་རེད་ལབ་དུས། རྟ་ལ་ཆུ་འཐུང་འདོད་མེད་ན་དེ་གཉའ་ནས་མར་མནན་ན་ཡང་དེའི་ཆུ་དེ་ཡག་པོ་འཐུང་ཐུབ་ཀྱི་མ་རེད་ཟེར་ཡག་གི་གནས་སྟངས་ཤིག་བྱས་ཙང་དེ་འདྲ་ཡིན་དུས། དེ་འདྲ་ཞིག་རེད། གང་ལྟར་དེ་འདྲ་ཞིག་མཚོན་པ་ཡིན་ན་འཛམ་བུ་གླིང་གི་གནས་སྟངས་ཀྱི་ཐོག་ནས་སྤྱིར་བཏང་དངུལ་ཁང་ལ་དེ་ཁེ་བཟང་ཡོད་པ་གི་གནས་སྟངས་ཅིག་རེད་གོ་རེད། བྱས་ཙང་དེ་ཚོ་གི་ཐོག་ནས་གཅིག་རེད། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་རེད། འདིའི་ཐོག་ལ་ཨ་ནི་ད་གྲོས་ཚོགས་ནང་ལོགས་ལ་དཔལ་ལྡན་སྲིད་སྐྱོང་མཆོག་རེད། འདི་དཔལ་ལྡན་དཔལ་འབྱོར་བཀའ་བློན་ཆགས་བསྡད་རེད། གསལ་བཤད་ད་མང་པོ་ཅིག་གནང་སོང་། དེ་ག་ནང་བཞིན་སྣར་ཐང་པར་ཁང་སྐོར་ལ་གསལ་བཤད་གནང་སོང་། དེ་གནང་བ་གཞིར་བཟུང་གིས་ད་ང་ཚོ་གྲོས་ཚོགས་ཀྱི་ཁོར་ཡུག་གི་ཚོར་བ་གནས་སྟངས་ལ་བལྟས་ནས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དང་འབྲེལ་བའི་ཐོག་ནས་ཁ་སང་རྒྱུན་ལས་ནང་ལོགས་ལ་གོ་བསྡུར་བྱས་ནས་ཞིབ་འཇུག་ཚོགས་ཆུང་བཙུགས་ཡག་གི་གྲོས་ཆོད་འཁུར་ཡག་མང་མོས་ཀྱི་ཐོག་ནས་ཐག་ཆོད་སོང་ཟེར་ཞུ་ཡ་ཡིན། སྐབས་དེ་དུས་ཨ་ནི་གྲོས་ཚོགས་ཀྱི་འཐུས་མི་རྣམ་པའི་རྣམ་དཔྱོད་བསྟན་ནས་ཨ་ནི་ང་ཚོ་བསམ་ཚུལ་སྤུངས་ཐུབ་དགོས་ཡ་དེ་གནད་འགག་ཆགས་བསྡད་རེད་ཟེར་ནས་དོན་དག་གཅིག་དེ་ཞུ་ཡ་ཡིན། སྣར་ཐང་པར་ཁང་དེ་ལ་ཅིག་ཚོང་ཅིག་རྒྱག་ཅིག་ནས་ཡོང་འབབ་ཅིག་ཡོང་ཡ་དང་དེ་གི་ཐོག་ལ་ཕར་ཅིག་འགྲོ་སོང་དང་ཚུར་ཁེ་པོ་ཅིག་ཡོང་ཡ་གི་བསམ་དོན་མ་ཡིན་པ་འདི་ལོ་རྒྱུས་དོན་གནད་ཅིག་གི་ཐོག་ནས་འདི་བསྐྱར་གསོ་བྱས་ཅིག་ནས་སྣར་ཐང་པར་ཁང་ཟེར་མཁན་གསར་འཛུགས་བྱས་ཡ་གི་འདི་འདྲ་གི་དོན་དག་ཆགས་ཡོད་རེད། འདི་ང་ཚོ་འདི་ཅིག་ག་ཟེར་བ་རེད། འདི་འདྲ་སྒོ་རྒྱབ་ཆོག་ཆོག་དང་འདི་ཅིག་ག་ཟེར་བ་རེད། འདི་འདྲ་ཅིག་ཡོང་འབབ་ཅིག་མེད་ན་ལམ་སང་སྒོ་རྒྱབ་ཆོག་ཆོག་དོན་དག་ཅིག་རྩ་བ་ཉིད་ནས་ཆགས་ཡོད་མ་རེད་བསམ། གངས་ཅན་སྐྱིད་གཤོངས་ལ་ཡ་སྣར་ཐང་པར་ཁང་དེ་ཚོང་ལས་ཀྱི་ཐོག་ནས་ཡོང་སྒོ་མ་བཏང་ན་ཡང་ཆབ་སྲིད་ཀྱི་ཐོག་ནས་ང་ཚོ་ལ་དགོས་ཀྱི་ཡོད། ད་ཡིན་པ་ཡིན་ན་ཡང་སྲིད་ཀྱི་ངོ་སྲུང་བྱེད་དགོས་མེད་མི་ཤེས་སྒོ་རྒྱབ་ཚར། བཀའ་ཤག་གོང་མ་སྐབས་ལ་ཡ་འབུམ་110སྤྲད་ནས་འཕྲུལ་ཆས་དེ་འདྲས་ཅིག་ཉོས་ནས་དེ་ལས་བཞག་བཞག་ཡོད། ད་དེ་ཇོ་མ་སེ་ལ་བཙོང་ཡ་རེད། ཕྱི་དྲིལ་ལས་ཁུངས་ཀྱིས་ཞིབ་འཇུག་བྱས་བཞག་པའི་གི་གནས་སྟངས་འདི་ཐོན་པ་རེད། དེའི་ནང་ལོགས་ལ་དཔེར་ན་རྩིས་ལོ་2017 18འདྲ་པོ་བྱས་ན་འདས་པའི་ལོ་བཞི་གི་གནས་སྟངས་ཤིག་མར་སྟོན་དུས། རྩིས་ལོ་2017 18ལ་འདི་ངས་སྟོན་ཤེས་ཀྱི་མ་རེད་ད། དོགས་པ་རྣམ་རྟོག་གནང་མཁན་དཔེ་མང་པོ་འདུག་དེ་ཡིན་ཙང་ངས་སྟོན་ཤེས་ཀྱི་མ་རེད། འདི་ཕྱི་དྲིལ་ལས་ཁུངས་ལས་བྱེད་རང་གིས་སྟོན་ཤེས་ཀྱི་རེད། དེའི་ནང་ལ་2017 18དེ་ནང་ལོགས་ལ་ཨ་ནི་ང་ཚོའི་གི་པར་བརྒྱབ་བཞག་པ་དེ་པར་སྐྲུན་བྱས་བཞག་པ་དེ་སྣར་ཐང་པར་ཁང་གི་དེ་མར་རིན་ཐང་ལ་ཕབ་པ་ཡིན་ན་འབུམ་18ཅིག 18,875གི་དེབ་ཀྱི་པར་སྐྲུན་བྱས་བཞག་དེབ་ཡིན་ན་ད་གཞན་པའི་བྱུང་འཛིན་ཡིན་ན་རེད། ག་རེ་ཡིན་པ་ཡིན་ན་དེ་ཚོ་མང་པོ་ཞིག་པར་སྐྲུན་ཞུ་གི་ཡོད་རེད། ཡིན་ནའི་འདིའི་ལོ་འདི་ལ་འགྲོ་སོང་ཁྱོན་བསྡོམས་པའི་གི་འབུམ་61,671,159ཕྱིན་ཡོད་རེད། དེ་བྱེད་དུས་ཙམ་པ་དངུལ་གྱི་གྱོང་གུན་འདི་འབུམ་གཅིག་གཉིས་འདྲ་པོ་ཡིན་ན་ང་ཚོའི་ཁྱད་པར་གང་ཡང་མི་འདུག་ཡིན་ནའི་འདིའི་ལོ་འདི་ལ་དངུལ་གྱི་གྱོང་གུན་འདི་འབུམ་43,058 284འདུག་ཕྱིན་བཞག་དེ་ནས་2018 19ལ་ད་དེབ་དང་ཚགས་ཤོག་དུས་དེབ། བྱུང་འཛིན་ཨ་ནི་པར་བརྒྱབ་བཞག་པ་དེ་ཚོ་ལ་སྣར་ཐང་པར་ཁང་ནས་པར་བརྒྱབ་བཞག་དེ་འབུམ་26,1750རེད་ཤག་དེའི་ལོ་དེ་ལ་ལས་བྱེད་ཀྱི་གསོལ་ཕོགས་དང་ཚང་མ་བསྡོམས་དུས་ཙམ་པ་ལ་འབུམ་59,257ཕྱིན་ཤག་གྱོང་གུན་འགྲོ་ཡ་དེ་འབུམ་32,091,507དེ་འདྲ་ཕྱིན་ཤག་དེ་ནས་2019 20དེ་ལ་ གནའ་ཐང་པར་ཁང་པར་རྒྱབ་ཡ་དེ་འབུམ་30་དང་སྟོང་ཕྲག་42་དང་100་ཐམ་པ་བརྒྱབ་ཤག་ལོ་འདི་ལ་འགྲོ་སོང་དེ་འབུམ་52་དང་48724་ལ་དུས་ཙམ་པ་ལ་གྱོང་གུན་དེ་འབུམ་22་དང་6624་འདུག་ཕྱིན་ཤག་དེ་ནང་བཞིན་གྱི་2019-20་ལོ་ལ་ཨ་ནི་དེབ་པར་བརྒྱབ་བཞག་པ་དེ་འབུམ་20་དང་22880་རེད། འགྲོ་སོང་ངོ་མ་ཕྱིན་བཞག་པ་དེ་འབུམ་54་དང་75222་བྱས་ནས་གྱོང་དེ་འབུམ་34་དང་སྟོང་ཕྲག་52་དང་342་ཡོད། དེའི་གནས་སྟངས་དེ་འདི་རེད། ད་ལྟ་སྣར་ཐང་པར་ཁང་སྐོར་ལས་ད་སྤྱི་འཐུས་མང་བ་གི་དགོངས་ཚུལ་གཟིགས་དགོས་པ་ཡིན་ན་ད་གྲོས་ཆོད་གྲོས་འཆར་གྱི་ཐོག་ནས་གནང་དགོས་ཡ་ཅིག་རེད། འོ་དེ་ཕྱིར་ཚོགས་གཙོས་མར་ལམ་སྟོན་གནང་བསྡད་པ་ཡིན་ན་འོ་ཆ་ཚང་ཡ་གི་དགོངས་ཚུལ་དེ་ག་འདྲ་ཡིན་མིན་ངས་རྟོགས་ཐུབ་ཀྱི་མ་རེད་བ། འདི་འདྲའི་གི་ཐོག་ནས་སྤྱི་འཐུས་སྒེར་གྱི་གྲོས་ཆོད་གྲོས་འཆར་བསྣམས་པ་ཡིན་ན་གོ་སྐབས་ཕུལ་ཡ་ཡིན། ཡང་ན་ནི་སྤྱི་འཐུས་རྒྱུན་ལས་ཀྱི་གྲོས་ཆོད་གྲོས་འཆར་བསྣམས་དགོས་ཀྱི་ཡོད་ཟེར་ནས་འོ་གྲོས་ཚོགས་ནང་གསུང་ཐུབ་ན་འོ་དེ་ལས་ཞིབ་པའི་གི་ནི་རྒྱུན་ལས་ནང་ལ་གོ་བསྡུར་ཞུ་ཡ་རེད་ཟེར་ནས་དེ་ཞུ་ཡ་ཡིན། དེབ་ལྗང་ཁུའི་གི་དངུལ་དེ་སྤར་གནང་ཡག་གི་འཆར་གཞི་འདྲ་པོ་ཞིག་ཡོད་རེད་ཡོད་མ་རེད་པས། སྤར་བ་ཡིན་ན་སྤར་སྟངས་སྤར་ལུགས་འདྲ་པོ་ཞིག་ག་འདྲས་གནང་གི་རེད་པས། བཀུར་འོས་སྤྱི་འཐུས་རྣམ་པ་མང་ཆེ་དགོངས་པ་དེ་ཡོད་པ་ཡིན་ན། ཡང་མིན་ན་ང་ཚོ་གྲོས་ཚོགས་འདི་ཚར་བའི་རྗེས་ལ་ཨ་ནི་འདི་ག་ཞིག་སྤར་ན་འདི་ག་ཞིག་སྤར་ན་འདི་ག་ཞིག་སྤར་ན་ཟེར་ཡ་གཉིས་གསུམ་ཅིག་ཡོད་པ་ཡིན་ན། ཨ་ནི་མང་ཚོགས་ནང་ལོགས་ལ་བསམ་ཚུལ་ཅིག་བསྡུས་བྱས་ཡ་ཅིག་བསྡུས་ནས་ཨ་ནི་གྲོས་ཚོགས་ནང་ལོགས་ལ་གཞུག་མ་ཁྲིམས་འཆར་འདྲ་པོ་ཅིག་འཁྱེར་ཡོང་པ་ཡིན་ན་ཡང་དེ་མང་གཙོའི་གི་ལམ་སྲོལ་འགྲོ་སྟངས་ཀྱི་ཐོག་ནས་ཐད་ཀར་དམངས་གཙོ་ཟེར་ཡ་གི་དེ་ཚོའི་གི་ཡང་ལམ་ལུགས་ཁ་ཤས་ཅིག་ང་ཚོ་ལག་བསྟར་བྱེད་མ་འོས་པ་དང་མ་ཐུབ་པ་དེ་འདྲ་གང་ཡང་མ་རེད། དེ་ཡང་མི་མང་གི་ཡ་བསྡུ་དགོས་ཀྱི་ཡོད་དུས་མི་མང་གི་བསམ་ཚུལ་མི་མང་མང་ང་ཅིག་གི་བསམ་ཚུལ་མཐུན་པ་དེ་ང་ཚོ་བཟོ་ཐུབ་པ་འདྲ་པོ་བྱས་ན། དེ་འདྲའི་ཐབས་ལམ་ལ་གལ་སྲིད་གྲོས་ཚོགས་ཀྱི་ངོས་ནས་འདི་ག་ཅིག་སྤར་ན་ཟེར་ནས་དགོངས་ཚུལ་ངེས་ཅན་ཅིག་མེད་པ་ཡིན་ན་ཨ་ནི་ང་ཚོ་དེ་འདྲའི་ཅིག་བྱས་བྱས་གཞུག་མ་ལོ་རྗེས་མའི་སྔོན་རྩིས་ལ་མ་གཏོགས་ད་ལོ་སྤར་ཆ་འཁྱེར་ཡོང་པ་ཡིན་ནའི་བཀུར་འོས་སྤྱི་འཐུས་ཀྱི་རྒྱབ་གཉེར་གནང་གི་ཡིན་གསུངས་ཏེ་ཡིན་ནའི་སྤར་ཆ་འཁྱེར་བ་ལ་ཏོག་ཙམ་ཕྱི་དྲགས་སོང་ཞུ་ཡ་ཡིན། ཁ་སང་ངས་ཞུས་པ་ཡིན། སྒྲིག་གཞི་ལྟར་ན་སྤར་ཆ་དེ་འདྲ་འཁྱེར་དགོས་ཀྱི་ཡོད་པ་ཡིན་ན་དང་པོ་སྒྲིག་གཞི་བསྐྱར་བཅོས་འཁྱེར། སྔོན་རྩིས། དཔལ་འབྱོར་བཀའ་བློན་གྱི་སྔོན་རྩིས་ཀྱི་གཏམ་བཤད་ཀྱི་མཉམ་དུ་སྒྲིག་གཞི་བསྐྱར་བཅོས་འདི་ཚོ་འཁྱེར་ཡོང་དགོས་ཀྱི་རེད། གྲོས་ཚོགས་ནང་ད་རིང་འདི་འཁྱེར་ཡ་བྱུང་ཡོད་མ་རེད། ལོ་རྗེས་མ་ལ་མ་གཏོགས་ཡོང་གི་མ་རེད། ང་ཚོ་གྲ་སྒྲིག་བྱེད་ཡ་ལས་དུས་ཚོད་ཏོག་ཙམ་ཞིག་ཡོང་གི་འདུག་དཔལ་ལྡན་ཚོགས་གཙོ་མཆོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ངེས་ཅན་འགྲོ་གྲོན་ས་ཡ་1་དང་450,916། ལའོ། འདི་ངེས་ཅན་འགྲོ་གྲོན་ཆགས་བསྡད་རེད། ཕྱི་མའི་ཐོག་ནས་གཏན་འབེབས་བྱས་པ་ལ། ལའོ། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དགག་པ་རྒྱག་དགོས་རྒྱུ་མཚན་འདི་ད་ལྟ་ཡོད་བཞིན་པའི་ཁྲིམས་ཞིབ་ཁང་ནང་ལ་ཁྲིམས་དཔོན་གཉིས་འདི་ཁྲིམས་འགལ་བྱས་བཙན་འཛུལ་བྱས་བསྡད་བསྡད་པ་ཅིག་ཡིན་དུས་འདི་ཚོ་གཉིས་ལ་ཕོགས་སྤྲད་ན་འགྲིག་གི་མི་འདུག། འདི་ངེས་ཅན་འགྲོ་གྲོན་རེད། དེ་འདྲ་ཡིན་དུས་འདི་སྤྱི་འཐུས་ལྷན་ཚོགས་ཐོག་ནས་འོས་བསྡུ་བྱེད་དགོས་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་འདིའི་ཐོག་ལ་ཡ་བགྲོ་གླེང་མང་པོ་མ་གནང་བ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག། ཡིག་ཆ་ཨང་39་པ་ལྷག་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་མེད་ཟེར་ཡོད། ཚོགས་གཙོས་གོང་དུ་ཞུས་པ་ཡིན། ད་ལྟ་འདི་ཐོག་ལ་འོས་བསྡུ་འགྲོ་གི་མེད། ད་དགོངས་ཚུལ་གསུང་མཁན་འདི་ཁོ་གསུང་ཆོག་གི་རེད་བ། དེ་ཡིན་དུས་དེའི་གི་གོ་སྐབས་དེ་འགྲོ་བསྡད་རེད་ཟེར་ཞུ་ཡ་ཡིན། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག། ངེས་ཅན་གྱི་རིགས་ལ་སྤྱི་མོས་མང་མོས་འགྲོ་མི་དགོས་པ་ཤེས་ཀྱི་ཡོད། ཡིན་ནའི་ད་ལྟ་ངེས་ཅན་མ་རེད། ངེས་མེད་རེད། ངེས་མེད་ཟ་བཞིན་པ་ཡོད་ཡིན་དུས་དེ་ལ་དགག་པ་རྒྱག་གི་ཡོད། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག། ཁྲིམས་ཞིབ་པ་རྣམ་པ་དེ་ངེས་མེད་ཟ་བཞིན་པ་རེད་ཟེར་དེ། ཁོང་ཚོ་ཟ་བཞིན་པ་ཡིན་པ་ཡིན་ན་ང་ཚོས་ཟ་བཞིན་པ་རེད་ད། ཁོང་ཚོ་ལ་བལྟས་བྱས་ང་ཚོ་ཁྲིམས་སྤྱི་འཐུས་ཆགས་པ་རེད་ད་ཅིག་འདི་ཞུ་གི་ཡིན། ཡིག་ཆ་ཨང་39་པ་དང་འབྲེལ་བའི་ཐོག་ནས་བཞུགས་མོལ་ཚོགས་འདུ་འཚོགས་ཡ་ཅིག་ང་ཚོ་དུས་ཚོད་ཟུར་འཐེན་ཅིག་བྱས་རེད། ད་དེའི་རྗེས་འབྲེལ་གྱི་གནས་སྟངས་ག་རེ་ཆགས་ཀྱི་འདུག་ཨ་ནི་གྲོས་ཚོགས་ནང་སླེབས་པ་ཡིན་ན་དེའི་སྐབས་སུ་གསུང་ཆོག་ཡ་གི་གོ་སྐབས་ཅིག་ཡོད་རེད་ཟེར་ནས་ད་གིན་ངས་གོང་དུ་ཞུས་པ་ཡིན། བོད་མིའི་སྒྲིག་འཛུགས་ཀྱི་དབུས་དང་ཁྱབ་ཁོངས་ལས་ཁུངས་ཁག་གི་རྩིས་ལོ་2000་ནས་2001་དང་2020་ནས་2021་བར་གྱི་མ་དངུལ་གནས་བབ་སྙན་ཐོ། ཡིག་ཆ་ཨང་13་པ། སྙན་ཐོ་སྙན་སྒྲོན་གནང་མཁན་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག། ད་འདིའི་ནང་ལ་ཡང་མ་དངུལ་གནས་བབ་བྱས་ནས་འཁོད་ཡོད། དཔལ་འབྱོར་གནས་བབ་བྱས་ནས་འཁོད་མེད། དཔལ་འབྱོར་གནས་བབ་བྱས་ནས་བྲིས་པ་ཡིན་ན། ཨ་ནི་སྒྱུར་རྒྱལ་མཁར་དབང་། བཀར་འཇུག་བེད་སྤྱོད་གཏོང་བདེ། འདི་གའི་ཚང་མ་ལོག་གནས་སྟངས་ཅིག་སྟོན་དགོས་ཀྱི་ཡོད་རེད། འདི་གའི་དེ་མ་འོངས་པ་ བཏོན་ཆོག་པ་བྱེད་ཞེས་ཞུ་ཡ་ཡིན། གལ་སྲིད་ཡིག་ཆ་འདི་ཚང་མ་ཡག་པོ་བྱས་འགྲིག་པ་ཡིན་ན། ཀ་པ་སྤྱི་བཤད། ཚང་མས་མཁྱེན་གསལ་ལྟར་སྤྱི་སྒེར་སུ་ཡིན་ཡང་སོ་སོའི་དགོས་དམིགས་དང་མཐུན་པའི་གཏན་འབེབས་སྲིད་ཇུས་འོག་ལས་འཆར་ཁག་དམིགས་ཕན་དོན་འཁྱོལ་ཡོང་བར་དཔལ་འབྱོར་གྱི་རྒྱབ་རྟེན་མེད་དུ་མི་རུང་བ་ཞིག་ཡིན། ལྷག་པར་དུ་འུ་ཅག་བོད་མི་རྣམས་ལ་བོད་དོན་བདེན་མཐའ་གསལ་བའི་ལས་འགན་ལྡོག་ཏུ་མེད་པ་ཞིག་ཡོད་པའི་ཐོག་བཙན་བྱོལ་བོད་མིའི་བདེ་དོན་གྱི་ལས་འགན་སྒྲུབ་པར་ལོ་རེ་བཞིན་སྔོན་རྩིས་མ་དངུལ་དང་ཕྱི་ཁག་ནས་རོགས་དངུལ། དང་བླངས་དཔྱ་དངུལ། སྐྱེད་འབབ་དང་ཙག་ཙིག་ཡོང་འབབ། ཟུར་བཀོལ་སྤྱི་བཏང་མ་དངུལ་བཅས་ནས་གཏོང་དགོས་ལ་སོང་། བོད་མི་མི་རེ་ངོ་རེས་སོ་སོའི་ཁྱིམ་ནང་གི་དཔལ་འབྱོར་གནས་སྟངས་རྒྱུས་ལོན་ཐུབ་པ་ཙམ་ཞིག་མ་ཡིན་པར། བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་གནས་བབ་མཁྱེན་པ་ཡིན་ན། སོ་སོས་སྒྲིག་འཛུགས་ནས་རོགས་རམ་ཇི་ཙམ་ཞུ་དགོས་མིན་དང་། སྒྲིག་འཛུགས་ལ་ཞབས་འདེགས་ཅི་ཞིག་ཞུ་དགོས་མིན་གྱི་དགོངས་པ་བཞེས་ཕྱོགས་ལ་ཁྱད་པར་འགྲོ་ངེས་དང་། གྲོས་ཚོགས་དང་མང་ཚོགས་ལ་འགན་འཁུར་བའི་ཐོག་ནས་ཕྱི་གསལ་ནང་གསལ་ཡོང་བར་ཕན་རླབས་ཡོང་ངེས་ཡིན་པས། བཀའ་ཤག་སྐབས་16པས་ལོ་གཉིས་རེའི་མཚམས་མ་དངུལ་གནས་བབ་སྙན་ཐོ་རེ་འདོན་རྒྱུ། སྙན་ཐོ་འདི་བརྒྱུད་ནས་བཀུར་འོས་སྤྱི་འཐུས་རྣམ་པ་དང་རྒྱ་ཆེ་མང་ཚོགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་དངོས་ཡོད་མ་དངུལ་གནས་སྟངས་མཁྱེན་ཐུབ་པའི་རེ་བ་དང་བཅས། སྐབས་16པའི་བཀའ་ཤག་གི་དཔལ་འབྱོར་བཀའ་བློན་གྱིས་ཕྱི་ལོ་2022ཟླ་བ་3པའི་ཚེས་24། འདི་གི་གནས་སྟངས་འདི་ལ་བརྟེན་ནས་ཨ་ནི་ང་ཚོ་གི་ལོ་གཞུག་མ་གི་སྔོན་རྩིས་ལ་ཡིན་པ་ཡིན་ན་འདྲ། ད་ལོ་གི་སྤྱི་ཟླ་9པ་ལ་ཡིན་ན་འདྲ། དེ་ཚོ་གི་ལས་བསྡོམས་ཀྱི་གནས་སྟངས་དེ་ཚོ་ལ་ཨ་ནི་ང་ཚོ་གི་དོ་སྣང་བྱེད་ཡ་དང་འགྲོ་གྲོན་ག་འདྲ་བྱེད་ཀྱི་ཡོད་པ་དེ་ལ་ཕན་ཐོགས་པོ་ཡོང་ས་རེད་དེ་ཞུ་ཡ་ཡིན། ད་ད་ལྟ་གི་བར་དུ་མཇལ་ཡ་དེའི་ཚུན་ཆོད་ནས་མཇལ་ཡ་དེ་ཐེངས་དང་པོ་རེད། བྱས་ཙང་དེ་འདྲ་ཡིན་དུས་དེ་དོན་པ་དེ་ཡག་པོ་ཞེ་དྲག་བྱུང་ཤག་ཟེར་ནས་བསྔགས་བརྗོད་ཞུ་ཡ་ཡིན། དེ་དང་ཆབས་ཅིག་ཏུ་ཞུ་ཡ་ལ་ཡ། ད་ལྟ་གོང་དུ་དཔལ་འབྱོར་བཀའ་བློན་མཆོག་གིས་གསལ་བཤད་གནང་དུས་ཡང་གསུངས་སོང་། གང་ལྟར་རིམ་པས་རིམ་པས་ལོ་གཉིས་རེ་གི་མཚམས་ལ་འདོན་ཡ་དང་། མ་འོངས་པ་ལ་ང་རང་ཚོ་གིས་ཅིག་དཔལ་འབྱོར་གྱི་གནས་བབ་སྤྱི་ཡོངས་ཀྱི་ད་ཁ་དབང་ཡོངས་རྫོགས་ཁོ་བོད་ཀྱི་སྙན་ཐོ་དེ་འདྲ་ཐོན་གྱི་གསུངས་སོང་། དེ་དཔེ་གལ་ཆེན་པོ་འདུག་ཟེར་ནས་ཞུ་ཡ་ཡིན།